ཅི་བཤད་ན་ཆོག་ཅི་བཤད་ན་ཆོག་ཨེ། ཁྱེད་བསམ་ན་ཅི་འདྲ་ ཁྱེད་གོ་ད་ངས་བསམ་ན། དེ་ཕ་ཅི། ཡ་ཡ་ཅི་ཡ་ཡ་དེ་ནི་ཡ་ཡ། ཅི་ནི་གོ། ཡ་དེ་ནི་རྒན་ག་རེ་ཟེར་དེ་ཤེས་གི་མི་འདུག་རྒན། དེ་ཁྱེད་ལས་ཀ་ག་རེ་ལས་ནི། ལུས་པོ་གསོ་ས་དེ་འདྲ་འདྲ། ལུས་པོ་གསོ་ས་ཨེ། 养生馆。 ཧོ། ཁྱེད་རོགས་པ། ང་ཁེ་རི་མ་ཡིན་དེ་ངས། ཁོང་སུ་རེད། ཁོང་ད་ངའི་ཨ་ཁུ་ཨ་ཞ་རེད། ཨོ། 表哥。 ཨོ། ཁོང་གི་དྲི་བ་འདྲི་དགོས་ལེ་ཟེར་ནས་དེ་འདྲ་ལབ་དགོས་ད་ལེ་ཁོང་ངམ་ད། སླ་མོ་འདྲ་མོ་ཟིག་སྤྲང་མོ་ཤེས་མ་དགོས། སྤྲང་མོ་ཤེས་མ་རེད་ཤེས་གི་ད་དེ། དེ་ནི་ཕ་ཡུལ་གང་ནས་རེད། ཕ་ཡུལ་ཁམས་པ་འཇོ་མདའ། ཁམས་པ་འཇོ་མདའ་ནས་རེད། རེད། ཨོ་ལགས་སོ་ལགས་སོ། དེ་ནི་བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད་བ། 学米ཅིག་སྦྱོང་མྱོང་ཟིག་ལ། ཨ་ལ། 学米ཟེར། ཨོ་学米ཟེར་སྦྱང་མྱོང་ཡོད་ཟེར། ད་ཡག་པོ་རེད་ད། དེ་ནི 学米ཟེར་སྦྱང་མྱོང་ཡོད་ན་ངས་དང་པོ་ཁྱེད་ལ་འབྱུང་བ་བཞི་ག་རེ་བཞི་རེད། འབྱུང་བ། ཨ་རེད། ས་རེད། འབྱུང་བ་བཞི་རེད་རེད་རེད། ས་ཆུ་མེ། ཨོ་ལེ་ས་ཆུ་མེ། ས་ཆུ་མེ་རླུང་། ཨོ་ལེ་ས་ཆུ་མེ་རླུང་རེད་བ། དེ་ནི་སོ་བཞི་ག་རེ་བཞི་རེད། སོ། སོ་བཞི། སོ་བཞི་ག་རེ་བཞི་རེད་སོ་བཞི། ཤོ་བཞི་ཟེར་ལེ། ཨོ་ལེ། ཤ་ལྷོ། རེད་ལེ། ཤོ། ཤ་ལྷོ་ནུབ་ཤོ། ཨོ་ལེ། ཡ་དུས་བཞི། དུས་བཞི། ཨོ་ལེ། དུས་བཞི་ཟེར་ན། དུས་བཞི་དུས་བཞི། ཅི་ནས། ཅི་ནས་འདྲ་ཡི་ཐིག་གོ། དུས་བཞི། ཡང་ད་ལྟ་དབྱར་ཁ་ཟེར་མི་དེ་རེད། ཨོ་ཟེར་མི་འདྲ་རེད། དབྱར་ཁ་སྟོན་ཁ་དཔྱིད་ཀ་དགུན་ཁ། ཨོ་ད་ཁོང་ཤེས་འདུག་ཡ་སྒོ་གསུམ། སྒོ་གསུམ་ག་རེ་གསུམ་རེད། སྒོ་གསུམ་ཟེར་ན། ཤིང་སྒོ་ལྕགས་སྒོ། ཤིང་སྒོ་ལྕགས་སྒོ་སྡོང་སྒོ་གསུམ་རེད་ཟེར་ཁོང་གི། སྒོ་གསུམ་ཤིང་སྒོ་ལྕགས་སྒོ་སྡོང་སྒོ། ཨེ་རེད། ཡ། སྒོ་གསུམ་ག་རེ་གསུམ་རེད་ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་ཆ་ཚང་ཞིག་སྐད་ཆ་རྒྱག་དང་འདི་ན། སྒོ་གསུམ་ག་རེ་གསུམ་རེད། རྒན། ཡ་འདི་ན་ཚུར་ཤོག་ལབ་དང་འོ་ལེ། སྒོ་གསུམ་ག་རེ་གསུམ་རེད། ཁྱེད་རྣམ་པ་ཚོ་འདི་ན་ཡི་གེ་ཅིག་རྒྱབ་དང་། ཁོང་དཔེ་ཡག་པོ་དང་དངོས་གནས་དྲང་ནས་དྲི་བ་འདྲི་ན་དཔེ་ཧ་ལས་པ་དེ་འདྲ་ལན་འདེབས་གི་འདུག་བ། སྒོ་གསུམ་ཟེར་ན་སྤྱིར་བཏང་ཁྱེད་གསུང་ཡ་དེ་འདྲ་ཡི་དེ་ཡོད་རེད། ཨོ་ཡ། ཤིང་སྒོ་ཟེར་ཡ་འདྲ། ལྕགས་སྒོ་ཟེར་ཡ་འདྲ། རྡོ་སྒོ་ཟེར་ཡ་འདྲ་གསུམ་ད་འདྲ་ཡི་དེ་ཡོད་རེད། ཤིང་རྡོ་ལྕགས་ཟེར་ན་འདྲ་ཡི་དེ་ཡོད་རེད། དེ་ཡང་ང་ཚོ་སྒོ་གསུམ་ཟེར་འདི་ནང་ལོགས་ག་འདྲ་བྱེད་ཀྱི་རེད་ཟེར་ན། ལུས་ངག་ཡིད་གསུམ་ཟེར་གི་རེད་བ། ལུས་ངག་ཡིད་གསུམ་རེད་བ། ཨ་རེད་ལ། ཡ་དེ་ཁོང་ལས་ཙི་རྩ་སྒོ་ཡོད་རེད་བ་རེད། ཡ་རོ་དྲུག་ག་རེ་དྲུག་རེད་གི། རོ་དྲུག་ཟེར་ན་ད་ཅི་མི་སྲིད། ད་ཤེས་ཀྱི་མ་གཏོགས། ལགས་སོ་ལགས་སོ། རོ་དྲུག་ཁག་མེད་ད། རོ་དྲུག་ཡ་ཁྱེད་རྣམ་པ་ཚོས་ཀྱི་ཁོང་གི་ཤེས་རོ་དྲུག་ཤེས། མངར་བ་སྐྱུར་བ་ལན་ཚ་བ་བསྐ་བ་ན་ད་དེ་ཁོང་ཤེས་ས་མི་ད། ད་དེ་ཙི་རྩ་ཡོང་ཨ། ཡ་དབང་པོ་རྣམ་ལྔ། མིག་མིག་དེ་ནས་ཁ་སྣ། ཨ་རེད། རེད་རེད་རེད། རེད། ནི་སྣ་ཤོ་ཡེ་ལེ་རེད། ཨོ་ད་རེད་རེད། ཨོ་ཡ། དེ་ནས་རྒན་ཁོང་ད་དུང་ངས་ཅིག་འདྲ་ལས་སླ་བོ་ཅིག་འདྲ་ཞིག་ད་རིག་གནས་ཆུང་བ་ལྔ། རིག་གནས་ཆུང་བ་ལྔ། ཤེས་ཀྱི་མ་འགྲོ། སྙན་ངག་མངོན་བརྗོད་ཟློས་གར་སྐར་རྩིས་རེད་བ། དཀོན་མཆོག་གསུམ་ག་རེ་གསུམ་རེད། ད་ཡ་ལས་སླ་བོ་ཅིག་འདྲ། ཤེས་མ་དེ་ད། དཀོན་མཆོག་གསུམ་ཨེ། ད་ལས་མ་བརྒྱབ་ན་ཆོག་རེད། རེད་རེད་རེད། ད་ངས་ལས་སླ་བོ་དེ་འདྲ་འདྲ་ཡོང་ཨ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར། ཨོ་ལེ། ཡ་ཅི་སྐྱོན་མ་རེད། ཨོ་ཀེ། དངོས་གནས་ཡག་པོ་ཞིག་གི་ད། ད་མི་མང་པོ་འདི་ན་མང་པོ་ཅིག་འདུག་བ། འདི་ནང་ལོགས་ཅིག་ཚེ་དགའ་ཚ་བོ་རེད། ཡ། དེ་ནས་ཧྲུའུ་པོ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། བོད་སྐད་ཡག་པོ་ཤེས་ཡོད་ས་ད། ཧྲུའུ་པོ་ཟེར་ན་ཨོ། ཨོ་ལེ། ཐི་པོ་ཟེར། ཐི་པོ། ཡ་ཐི་པོ་ཟེར་ན་བོད་སྐད་ག་རེ། སློབ་པོ། ཨོ་དེ་ཟེར་ན་དཔེ་ཁུག་ཟེར་ན་ དཔེ་ཁུག་ཟེར་ལ་དཔེ་ཁུག་ཆེན་པོ་ཟེར་ན། ཆེན་པོ་ཟེར་དངུལ་ཁུག་ དངུལ་ཁུག་རེད་བ། ཨོ་ཡ། དེ་ནི་方便面ཟེར་ན་བོད་སྐད་ག་རེ་ལབ་དགོས། 方便面། མ་ཚད། 方便面。 方便面。ཅི་ཟེར། 方便面ཟེར་ན་གཅིག་མེད་བ། མགྱོགས་ཐུག་ཨོ་མགྱོགས་ཐུག་རེད། 可口可乐ཟེར་ན། སྦི་ནག་སྦི་ནག་ཨེ། 可口可乐。 可口可乐། 可口可乐རེད་བ། རེད། 可口可乐ཨ་རེད། ཨོ་ཡ། ཡ་དེ་ནི་ངས་ལས་སླ་བོ་ཅིག་འདྲི་བ་ཞིག་བལྟ་ཡོང་ཨ། 篮球ཟེར་ན། སྤོ་ལོ། སྤོ་ལོ་ཨེ། ལག་རྩེད་སྤོ་ལོ་རེད་བ། ལག་རྩེད་སྤོ་ལོ་ཟེར་ར། ཨོ་རེད་རེད་རེད། སྤོ་ལོ་མ་རེད་བ་གི། སྤོ་ལོ་རེད། ཡ། 葡萄酒ཟེར་ན་གི། རྒུན་འབྲུམ། རྒུན་འབྲུམ་ཆང་རེད། ད་དེ་འདྲ་ཟེར་གི་རེད། རྒུན་ཆང་ཟེར་ལ། རེད། 摩托车ཟེར་ན། ཅི་འདྲ་ཟེར་གི་ཟེར། 摩托车། འཕྲུལ་རྟ། ཨོ་འཕྲུལ་རྟ་རེད། ཡ། 牙膏ཟེར་ན། 牙膏ཟེར་ན། ཅི་འདྲ་ལ་ཟེར་གི་ཟེར་གི། སོ་སྨན། ཨོ། ཡ། 红灯ཟེར་ན། 红灯ཨོ། 红灯，红灯。 ཅི་འདྲ་ཟེར་ཟེར་ན་ཤེས་པ་དེ། 红灯，红灯。བོད་སྐད་ག་རེ་ལབ་དགོས་རེད། ཤེས་མ་ཐུབ། ཤེས་མ་ཐུབ། 红灯ཟེར་ན་བརྡ་དམར་རེད་བ། བརྡ་དམར། བརྡ་དམར། བརྡ་དམར་ཟེར་ན་འདྲ། གློག་དམར་ཟེར་ན་གཅིག་པ་རེད་བ། ཨ་རེད་གི། གློག་དམར་རེད། ཡ། 打火机ཟེར་ན། 打火机ལ། 打火机ཟེར་ན་མེ་ལྕེ་རེད་བ། མེ་ལྕེ། མེ་ལྕེ། ཡ། དེ་ནི་葡萄ཟེར་ན། 葡萄。 རྒུན་འབྲུམ། རྒུན་འབྲུམ་རེད་བ། 香蕉ཟེར་ན། ད་ཤེས་ཀྱི་མ་འགྲོ། ད་ང་ལ། ང་ལ་རེད་བ། ང་ལ། ཡ། 苹果ཟེར་ན། ཀུ་ཤུ། ཀུ་ཤུ་རེད་བ། ཡ། དེ་ནི་西瓜ཟེར་ན། 西瓜。 ད་ཤེས་མ་ཐུབ། ཤེས་མ་ཐུབ། 西瓜ཟེར་ན་ཆུ་བསྐོལ་བ་རེད་བ། ཆུ་བསྐོལ་བ། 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 ཨོ་ལེ། ཡ། དེ་ནི་土豆ཟེར་ན། 土豆。 ཡ་ཡོང་། ཡ་ཡོང་ཞོག་ཁོག་རེད་བ། ཡ། 垃圾桶ཟེར་ན། གད་སྙིགས་བླུགས་ས། གད་སྙིགས་བླུགས་ས། སྙིགས་ཟོམ་ཟེར་ན་འགྲིག་རེད་བ། ཡ། དེ་ནི་红豆ཟེར་ན། 红豆。 ཡ། 豆浆ཟེར་ན། ཡ། 豆浆。ད་དེ་ལས་སྲན་མ་ཟེར་གྱི་རེད། ཨོ། སྲན་མ་ཁུ་བ། ཨོ་རེད་རེད་རེད། ད་ཤེས་གི་ད་དེ། 矿泉水ཟེར་ན་གི། 矿泉水ལ། གཏེར་ཆུ། གཏེར་ཆུ། ཨོ་ལེ། གཏེར་ཆུ་རེད་བ། ཡ། དེ་ནི་咖啡ལ། ཚིལ་ཞ། 咖啡། ཨོ། 果汁。 ཤིང་ཏོག་ཁུ་བ། སེ་ཀི་ཟེར་ན་ཤིང་ཏོག་ཁུ་བ་གཅིག་པ་རེད་བ། 奶茶ཟེར་ན། 奶茶ཟེར་ན། 奶茶ལ་ཅི་འདྲ་ཟེར་ཟེར་ན་ཤེས་མ་ཐུབ། 奶茶ཟེར་ན་འོ་ཇ་རེད་བ། འོ་ཇ། 牛奶ཟེར་ན། འོ་མ། འོ་མ་རེད། འོ་ཡ། དེ་ནི་ངས་རྒན་ཁོང་ལ་ད་དུང་ཀླད་པ་སྐོར་རྩེད་མོ་རྩེ་ཡ་དེ་འདྲ་ཅིག་འདྲི་ཡོང་ཨ། ཤེས་ཀྱི་མ། དེ་འཚོ་བའི་ཁྲོད་ནས་ཅ་དངོས་ཅིག་ཡོད་རེད། ཅ་དངོས་ཅིག་ཡོད་རེད་བ། དེ་ནས་བེད་སྤྱོད་བཏང་བཞིན་དུ་ཇེ་ཆུང་ཇེ་ཆུང་འགྲོ་གི་རེད། དེ་ནམ་རྒྱུན་ད་ཁྱེད་རང་ཚོ་གི་ཡང་བེད་སྤྱོད་བཏང་མྱོང་ཡོད་ཀྱི་རེད། ནམ་རྒྱུན་འཚོ་བའི་ཁྲོད་ནས་ཅ་དངོས་ཅིག་ཡོད་རེད་བ། དེ་བེད་སྤྱོད་བཏང་ནས་བཏང་བཞིན་དུ་ཇེ་ཐུང་ཇེ་ཐུང་འགྲོ་གི་རེད། དེ་ཁྱེད་རང་ད་ལྷག་པར་དུ་བུ་མོ་དེ་ཚོ་བེད་སྤྱོད་ཆེན་པོ་བཏང་གི་རེད་དེ། ཁྱེད་ཁམས་ལ་འགྲོ་ཟེར་ལེ། ག་འདྲ་མཛད་དགོས། ནམ་རྒྱུན་འཚོ་བའི་ཁྲོད་ནས་ཅ་དངོས་ཅིག་ཡོད་རེད་བ། དངོས་པོ་ཅིག་དངོས་པོ་ཅ་དངོས་ཅིག་ཡོད་རེད། ཁྱེད་རང་ཚོ་བེད་སྤྱོད་གཏོང་བསྡད་ཡ་ཅིག་དེ་ཟེར་ན་གོ་གི་འདུག་ཨ། འཚོ་བའི་ཁྲོད་ནས་གོ་གི་འདུག་ཨ། ཁྱེད་རང་ཚོ་བེད་སྤྱོད་བཏང་བསྡད་ཡ་ཅིག་ཡོད་རེད། འོ་ལེ། དེ་བེད་སྤྱོད་བཏང་ནས་བཏང་བཞིན་དུ་ཇེ་ཆུང་ཇེ་ཆུང་འགྲོ་གི་རེད། དེ་ག་རེ་རེད། ཇེ་ཐུང་ཇེ་ཐུང་། ཆུ་བཞུགས། ཆུ་བཞུགས། ཆུ་བཞུགས་ཟེར་ན། 口红。 ཨོ་མཆུ་རྩི་རེད་བ། ཨོ་ལེ། དེ་ནས། ཡ་ད་དུང་ངས་མུ་མཐུད་ནས་ཁོང་ཅིག་འདྲི་བ་རེད། རྒན་ཁོང་ཡག་པོ་ཤེས་ཀྱི་འདུག་ཨ། ཨོ་ཡ། དེ་ནས་རྒན་ཁོང་ལ་ག་འདྲ་འགྲོ་གི་འདུག་ཟེར་ན། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་དེ་ཅི་རེད། ཁ་འོང་ལ་ཞུ་རྒྱུ་རེད། ཁ་འོང་ལ་ཞུ་རྒྱུ་རེད། ཁ་འོང་ལ་ཞུ་རྒྱུ་རྐྱང་རྐྱང་མ་རེད་བ། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་རེད། ཇེ་ཆུང་ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་གི་རེད། དེ་འཚོ་བའི་ཁྲོད་ནས་ད་ཡོད་རེད་བ། ཡི་ཙི། ཡི་ཙི་ཟེར་ན་མ་རེད་ལ། མ་རེད། དེ་ད་ལྟ་ངས་ཟེར་ཡ་དེ་བེད་སྤྱོད་ཡང་བཏང་དགོས་མ་རེད། ཁོ་རང་དེ་ཁུག་བཞག་བསྡད་པ་ཡིན་ན་དེ་ཇེ་ཆུང་ཇེ་ཆུང་མེད་པ་ཆགས་འགྲོ་གི་རེད་བ་མཐའ་མ། ཡི་ཙི། ཡི་ཙི་མ་རེད། ཡི་ཙི་མ་རེད་དོ། ཅི་ཡིན་ཐི་གོ། ཡ་དེ་ནས་རྒན་ཁོང་རྣམ་པ་ཚོས་འདི་ན་རོགས་པ་ཅིག་རྒྱག་དང་། འདི་བུ་མོ་འདི་ལ་རོགས་པ་ཅིག་རྒྱག་རོགས་གྱིས་དང་མ་གཏོགས་ཡང་ཁོང་དཀའ་ལས་ཁག་པོ་འདྲ་བཟོ་ཡོང་ཤེས་མ་རེད། ཆར་པ། ཨོ་ལེ། ཆར་པ། ཆར་པ་རེད་ཟེར། ཁོང་རྣམ་པ་ཚོ་སུས་རོགས་པ་རྒྱག་ཆར་པ། ཨོ་ཆར་པ་རེད་བ། ཆར་པ། ཆར་པ་རེད་བ། ཨོ་ལེ། དེ་ནས་ས་ལ་མར་ལྷུང་ཚར་གྱི་ཡར་འཕར་ཡ་མེད་པ་དེ་ཅི་རེད། ས་མར་ལྷུང་ཚར་ཡར་འཕར་དེ་གངས། གངས་ཨེ། ཨོ། གངས་རེད། གངས་རེད། རེད། གངས་རེད་ལ། གངས་རེད་བ། ཨོ་ཡ། ཡ་ཡ། དེ་ནས་རྒན་ཁོང་ད་དུང་ཅིག་འདྲ། དངོས་པོ་ཅིག་ག་ཚོད་ཆེ་ན་ལྗིད་ཁོག་དེ་ཙམ་ཆུང་ཆུང་བ་རེད། དེ་ག་རེ་ཡིན་ན། ལྗིད་ཁོག་ཡོད་རེད་བ། དངོས་པོ་ཅིག་གང་ཙམ་ཆེ་ན་ཡང་ལྗིད་ཁོག་དེ་ཙམ་ཆུང་གི་ཡོད་རེད། དེ་ག་རེ་ཡིན་ན་ད་དེ་དངོས་པོ་དེ། ལྗིད་ཁོག་ཁོ་རང་ཚོ་དངོས་པོ་ཆེ་ནས་ཆེ་བཞིན་དུ་དེ་ཨ་ལ། ལྗིད་ཁོག་ཆུང་ཆུང་པོ་ཆགས་འགྲོ་གི་རེད་དེ། ཁྱེད་ཀྱིས་དེ་གོ། ཆེ་ཆུང་། དེ་ད་ལྟ་ཟེར་འོ་དབུགས་ལྒང་རེད་བ། དབུགས་ལྒང་། ཨོ་ལེ། ཡ། དེ་ནས་སྨན་པ་གང་འདྲ་ཞིག་མི་ཡི་ནད་བཅོས་གི་མ་རེད། སྨན་པ་གང་འདྲ་ཅིག་གིས་མི་ནད་བཅོས་མ་རེད། མི་ཡི་ནད། ཁོང་ཤེས་ད། ཚང་མ་ཤེས་ད། ངས་ད་དུང་ཅིག་འདྲི་ཨ། དེ་ནས་ཟླ་བ་ག་དུས་ལ་དེ། ད་མི་འདྲི་རེད། ད་དེ་དེ་ཙམ་ཞོག་རེད། ཨོ་ཡ་ཨོ་ཡ། ངས་ད་ལྟ་དེ་ངས་འདྲི་ཡ། ཟླ་བ་ག་དུས་ལ་ཉི་མ་28ཡོད་མ་རེད། ཟླ་བ་གཉིས་པ། ཟླ་བ་གཉིས་པ་ལ། ཡ་དེ་ནས་ངས་ཁོང་འདི་ནས། ཐ་སྙད་སྐོར་ནས་ཁ་ཤས་ཅིག་འདྲི། ཡ་ད་ཐ་སྙད་སྐོར་མི་འདྲི་ཨ་རེད་ད། ཨོ་ཡ་ཨོ་ཡ། ཁོང་རྣམ་པ་ནི་ཡང་ཅིག་ག་རེ་ཟེར་དགོས། དུས་ཚོད་ཡང་དཀའ་ལས་ཁག་པོ་རེད་བ། དེ་ནས་གཞས་ཐུང་ཐུང་ཅིག་ལེན་རོགས་བྱེད་དང་། རེ་བ་ཆེན་པོ་ཅིག་རྒྱག་དང་། ཡ་ཐལ་མོ་ཅིག་གནང་དང་། ཁོང་མ་གཏོགས་ཡོད་མ་རེད་ལེ། ཡ་ཅི་ཤོག་རྒྱག་དང་རྒན་ཁོང་། ཡ་ཐལ་མོ་ཅིག་གནང་། གཞས་ལེན་ཤེས་མ་རེད་འོང་། ལེན་གཞས་ཡག་མོ་ལེན་ཤེས་མ། གཞས་ཐུང་ཐུང་ཅིག་བླངས་དང་། ཅི་སྐྱོན་དངོས་གནས། ད་རུ་སྤྲོད་ཟེར་ཟེར་ལགས་རེད། ཅི་སྐྱོན་མ་རེད། དངོས་གནས་སྐྱོན་མ་རེད། ངའི་ཁ་པར་སྤྲོད་དོ། ཁ་པར་སྤྲོད་དགོས་ཟེར། ང་ལ་འགི་དོ། དེ་ནས་ང་དུ་ཡིན་ནོ་ད་སི་དོ་ལེ་རེད། ཨོ་ལགས་སོ་ལགས་སོ། ཡ་ཡ་གི། འདི་ང་རྒྱུན་ཆོག་ཡ་རེད། ད་སྐད་ཟེར་ཅི་ཡོད། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། ཕྱི་ལོགས་ལ་མི་600ཁ་ལག་ཅིག་འདུག་ཆ་ཚང་དེ་ཡར་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས་དང་། ལམ་སང་2000རེད་འདུག་བ། ཕྱི་ལོགས་ལ་ཡོད་མཁན་ད་ནང་ལོགས་ལ་ཡར་འཛུལ་ཐུབ་ན། དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་འཛུལ་དང་། ལྟ་ག་ཆགས་དེ་ཡོད་རེད་བ། ཨོ་ཡ། དེ་ནས་མི་རེ་རེ་གི་ཇུས་འགོད་རེ་རེ་གནང་དང་། ཡང་ཡིན་གཅིག་མིན་གཅིག་འཛུལ་ཐུབ་ཀྱི་མི་འདུག་ན་མི་རེ་ཇུས་འགོད་རེ་རེ་སླེབས་དང་། ད་སླེབས་འགྲོ་གི་འདུག་ད་མགྱོགས་པོ་རེད་འདུག་མགྱོགས་པོ་མགྱོགས་པོ་མགྱོགས་པོ། ཤུགས་ཏིག་ཙིག་རྒྱག་རོགས་གྱིས་དང་། 1900ཁ་ལག་ཡ། 2000ཁ་ལག་སླེབས་ཚར་ཏེ། སྐད་ཡག་པོ་ཡོད་ས་རེད། མི་མང་པོ་ཅིག་དགའ་བསུ་ཐོབ་གི་འདུག་བ། ཐ་ཧའོ་པང་ཟེར། དངོས་གནས་ཁོང་ལ་དཔེ་ཞེ་དྲག་ཡག་པོ་འདུག་ཟེར། ཡ་ཕྱི་ལོགས་ལ་ཡོད་མཁན་དེ་དག་ཚང་མ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་འཛུལ་རོགས་གྱིས། དཀྱིལ་དུ་ཡོད་པ་དམར་པོ་གཅིག་མི་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་འཛུལ་རོགས་གནང་། ཆ་ཚང་ལོ། ཨོ་ལེ། ཨ་མདོ་བུ་མོ་ཅིག་ལེ་རེད། ཨ་མདོ་བུ་མོ་ཨེ། ལགས་སོ་ལགས་སོ། ཡ་ངས་བཟུང་ཡོང་སྐད་པོ། ཨོ་ཡ། བུ་མོ་ཡོད་པ་ས་ཆ་གང་གི་བུ་མོ། བུ་མོ་ཡོད་པ་ངའི་ཕ་ཡུལ་ཆོས་ཀྱི་བུ་མོ། ཨ་མདོ་བུ་མོ་ཡུལ་ཆུ་འབྲི་ཀ། ད་རེད་དེ། ཨོ་ཡ། ཁོང་རྣམ་པ་ཚོ་རེད་དེ། སྐད་གྲགས་རེད་རེད་མ་ཐེ་ཟེར་གི། ཡང་བསྐྱར་ཅིག་ལངས་དང་། ཡང་བསྐྱར་རེ་བ་ཆེན་པོ་རྒྱག་གི་འདུག་བ། ད་ཡང་བསྐྱར་ཟེར་ཚར་དུས་ཅག་ཅག་ཅག་ཐམ་པ་གཅིག་སླེབས་དང་། དེ་ནས་སྐོར་གྱི་གནས་སྟངས་ཡོད་མ་རེད་བ། དངོས་གནས་དཔེ་སྙན་པོ་འདུག་ཟེར། གཅིག་ལྟོས་དང་ཆ་ཚང་གི་དཔེ་ཞེ་དྲག་སྙན་པོ་འདུག་ཟེར། ཨོ་ཡ། ཡ་གི། ཤོག་ལེ་རྒྱབ་ཤོག་ཡ། སྐད་སྙན་པོ་ཡོད་ཚ་དེ་སྐད་སྒྱུ་རྩལ་དེ་ངོམ་ཆོག་གི་རེད་བ། ཨོ་ལེ། ད་ཚིག་རེ་རེ་གཉིས་རེ་ནོར་གྱི་རེད་གོ། ལགས་སོ་ལགས་སོ། ཅི་སྐྱོན་མ་ཚད་རེད། ངས་ཁྱེད་ལ་མི་དགེ་འཛུམ་མདངས་ཕུལ། ཁྱེད་ཀྱི་འཛུམ་མདངས་ནམ་ཡང་བརྗེད་ཐབས་མེད། ནམ་ཞིག་ལ་ཁྱོད་བུ་དང་ཨ་ཅོ་སེམས་ནས་རེ་ལོང་ཞིག་དེ་ནས་བཟུང་སྟེ་ངའི་མི་ཚེ་ཁེར་རྐྱང་འདི་རུ། ཁྱོད་དྲན་པའི་མིག་མཐར་མཆི་མ། ཁྱོད་དྲན་པའི་ཡིད་སེམས་གདུང་བ། ད་རེད་དེ་ང་ངོ་ཚ། ད་དཔེ་ཡག་པོ་བླངས་ཏེ་ཡ། ཡ་གི་སྐུ་ཚེ་རིང་ཨ། ཡ་དེ་རྗེས་མ་མཇལ་ཡོང་རེད། ཨོ་ཡ་སྐུ་ཚེ་རིང་།